ཚང་མས་དགའ་བསུ་ཞུ་རོགས་གནང་ཞེས་ཞུ་བ་ཡིན། རྩེད་མོ་དབུ་འཛུགས་ཞུས་སོང་། དཔེ་མ་སྲིད་པའི། བྱུང་མ་སོང་། ནང་ལོགས་ལ་ཡ་རང་ཕྱོགས་ལ་མཁོ་སྤྲོད་བྱེད་ཡག་གི་འབད་བརྩོན་གནང་སོང་། ཡིན་ན་ཡང་བྱུང་མ་སོང་ཞེས་ཞུ་ཡ་ཡིན། དཔེ་ཡག་པོ་རྩེ་གནང་གི་འདུག་དཔེ་ཡག་པོ། དཔེ་ཡག་པོ། ཕྱེད་ཀའི་ས་ཚིགས་ཀྱི་ནང་ལོགས་རེད། ཉེན་ཁ་ཚ་པོ་རེད། བྱུང་མ་སོང་། ཨ་ནི་གོང་དུ་ཡ་སྤོ་ལོ་གཅིག་བླུགས་པ་འདི་ཨ་ནི་ཡ་མདུན་ཐལ་གྱི་གནས་སྟངས་སྒང་ལ་ཡ་རྩིས་མེད་བཏང་ཤག་ཞེས་ཞུ་ཡ་ཡིན། དེ་ལ་ཡ་ཉེས་པ་རག་སོང་། ཨང་གྲངས་བཞི་པ་ལ་ཡ་ཤོག་བྱང་སེར་པོ་གཉིས་མཐུད་མཐུད་རག་བྱས་ནས་ཡ་ཤོག་བྱང་དམར་པོ་ལ་གྱུར་སོང་། བྱས་ཙང་ཤོག་བྱང་དམར་པོ་གི་ཉེས་པ་རག་སོང་ཞེས་ཞུ་ཡ་ཡིན། ཡ་ཐད་ཀར་རྡོག་ཐོ་གཞུ་ཡ་གི་གོ་སྐབས་བྱུང་སོང་། ཨང་གྲངས་ལྔ་པ་གིས་དཔེ་ཡག་པོ་ཅིག་གཞུས་གནང་སོང་། རྩེད་འགྲན་པ་བརྗེ་ཚབ་གནང་ཡ་རེད་ཤག་ཨང་གྲངས་30་པ་བསྟན་འཛིན་སྐལ་བཟང་ལགས་ནང་ལོགས་བཏང་ཡ་དང་ངག་དབང་དགེ་འདུན་ཨང་གྲངས་16་ཕྱི་ལོགས་ལ་མར་འཐེན་གནང་ཡ་རེད་ཤག་གནང་སོང་། ཝིར་གྱི་རྒྱབ་སྲུང་པས་ཀྱི་དཔེ་མ་སྲིད་ཡག་པོ་བཀག་གནང་གི་འདུག་ཉེན་ཁ་ཚ་པོ་ཆགས་སོང་། ཤོར་སོང་། བྱུང་མ་སོང་། གཞན་པ་ཡ་གོ་ར་བའི་ལག་པ་ནས་ཤོར་སོང་། དཔེ་མ་སྲིད་པའི་གོ་སྐབས་བཟང་པོ་རེད། ཡིན་ན་ཡང་བྱུང་མ་སོང་། ཁག་ཡོད་མ་རེད། སྤྱིར་བཏང་ནས་ང་ཚོ་རྩེད་མོ་རྩེ་བའི་སྐབས་སུ་རྩེད་ཐང་ནང་ལ་རྩེད་མོ་རྩེ་གནང་མཁན་ཚོ་དེ་འདྲའི་ལས་སླ་པོ་ཡོད་མ་རེད། ཨ་ནི་ཡ་ཧང་སང་ཡ་ཁོ་རང་ཚོས་འབད་བརྩོན་གནང་། སྤོ་ལོ་རང་ཕྱོགས་ལ་ཡག་པོ་ཅིག་བྱས་ནས་མཁོ་སྤྲོད་གནང་སོང་། ནང་ལོགས་ལ། ཉེན་ཁ་ཚ་པོ་ཆགས་སོང་། བླུགས་སོང་། ཨང་གྲངས་དྲུག་པ། སྟོད་གདོང་ཨང་གྲངས་དྲུག་པ་གིས་བླུགས་གནང་སོང་། ད་ལྟའི་ཆ་ལ་ཡ་སྦིར་མཉམ་འབྲེལ་རུ་ཁག་སྟོད་གདོང་ཨང་ཀི་དྲུག་པ་གིས་བླུགས་གནང་སོང་ཅེས་ཞུ་ཡ་ཡིན། ད་པ་ཏ་རྩེ་གནང་གི་འདུག་སྦིར་མཉམ་འབྲེལ་རུ་ཁག་ལག་པ་ལ་བྱུང་སོང་། སྤོ་ལོ་སྟངས་འཛིན་ཧང་སང་ཡག་པོ་གནང་གི་འདུག་ནང་ལོགས་ལ་བཏང་སོང་། རྩེད་དཔང་གིས་མཐའ་མའི་གི་ཤུགས་རྒྱབ་གནང་སོང་།